སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་23་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་པ་9། རེས་གཟའ་པ་སངས་ཀྱི་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་དུ་བོད་ནང་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཚོ་ལ་དམིགས་བསལ་མཇལ་ཁ་བསྩལ་བའི་སྐོར། བཞུགས་སྒར་དུ་གཞུང་འབྲེལ་གསུམ་བརྒྱའི་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར། དེ་བཞིན་རིགས་ལམ་བརྒྱུད་ནས་གཞི་རིམ་བར་མའི་ཚན་རིག་སློབ་ཚན་ཁྲིད་ཐབས་ཀྱི་ཟབ་སྦྱོང་དབུ་འཛུགས་དང་། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དེ་ཚོགས་གནང་བ་སོགས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་འདིའི་ནང་བོད་ནང་བསྐྱར་དུ་བོད་མི་ཞིག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་སྟེ། འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། གནས་ཚུལ་ཡོང་ཁུངས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་བརྗོད་དོན་དུ། རང་ལུས་མེར་སྲེག་དེ་ཚེས་པ་7་གཟའ་ལྷག་པའི་ཉིན་གྱི་བོད་ནང་གི་ཕྱི་དྲོ་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་བྱུང་འདུག་ཐེངས་འདིར་རང་ལུས་མེར་སྲེག་གནང་མཁན་ནི་དེང་སྐབས་རྒྱ་ནག་གཞུང་གིས་བོད་ས་བཅད་བཟུང་ལྟར་གྱི་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་རང་སྐྱོང་ཁུལ་ཟེར་བའི་རྔ་བ་རྫོང་རྨེ་རུ་མའི་རུ་ཆེན་བཞི་པའི་གནམ་མཚོ་སྡེ་བ་ནས་ཡིན་པའི་ཕ་ཀ་དག་དང་མ་ཀི་ལ་གཉིས་ཀྱི་བུ། རང་ལོ་44་ཙམ་སོན་པ་ཚེ་ཁོ་ལགས་ཡིན་པ་རེད། ད་ལྟ་དམ་པ་ཁོང་གི་ཤུལ་དུ་བཟའ་ཟླ་དང་བུ་ཕྲུག་གཉིས་ཡོད་པ་ཙམ་མ་གཏོགས། དེ་དག་གི་མིང་དང་སྐུ་ཕུང་ཞུགས་འབུལ་སོགས་རྗེས་འབྲེལ་གནས་སྟངས་མང་པོ་ཞིག་ཤེས་རྟོགས་དང་གསལ་ཁ་གང་ཡང་བྱུང་མེད་པ་རེད། རང་ལུས་མེར་སྲེག་གི་ཡིད་སྐྱོའི་གནས་ཚུལ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་བློ་འཚབ་དང་སྦྲགས། རྒྱ་ནག་གཞུང་གི་དམ་དྲག་སུན་གཙེར་འོག་བོད་མི་རྣམས་ཞི་བདེའི་འཚོ་བ་སྐྱེལ་རྒྱུར་དཀའ་ངལ་ཇི་ཙམ་འཕྲད་བཞིན་ཡོད་པ། གནས་ཚུལ་འདི་རིགས་ནས་ཧ་ཅང་གསལ་པོར་མཚོན་ཐུབ་ཅེས་གསུངས་པ་དང་། ད་ཆ་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་འཇོག་དང་བརྩི་བཀུར་ཞུ་བའི་ཐོག་བོད་མིར་རང་དབང་སྤྲོད་དགོས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་ཡང་ཡང་གནང་ཡོད་ཀྱང་། ཕྱི་ལོ་2009་ནས་བཟུང་སྟེ་ད་བར་བོད་མི་རང་ལུས་མེར་སྲེག་གནང་མཁན་152་བྱུང་ཡོད་པ་རེད། རྒྱལ་གཅེས་དཔའ་བོ་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། དེའི་ནང་འདས་པའི་མི་ལོ་9་ལྷག་གི་རིང་ལ། བོད་མི་བརྒྱ་ཕྲག་གཅིག་དང་ཕྱེད་ཀ་ལྷག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བ་འདི་ནི། འཛམ་གླིང་གི་བྱུང་རབས་ལོ་རྒྱུས་ཐོག་ཤིན་ཏུ་མཐོང་དཀོན་པའི་གནས་སྟངས་ཛ་དྲག་ཅན་ཞིག་ཆགས་ཡོད་པས། རྒྱ་ནག་གཞུང་གི་དཔོན་རིགས་ཚོས་རང་ཉིད་ཀྱི་ཆབ་འབངས་སུ་བསྙད་པའི་བོད་མི་ཚོ་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་ནས། མིས་མི་ལ་བཅངས་པའི་བརྩེ་སེམས་ལ་བདག་སྤྲོད་ངེས་པར་དུ་བྱེད་དགོས་པ་དང་། ལྷག་པར་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་གྱུར་བའི་རྐྱེན་རྩ་ནི་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་མུ་མཐུད་མཁྲེགས་བཟུང་བྱས་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། དེང་གི་ཆར་འཚོགས་བཞིན་པའི་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་བའི་བརྗོད་དོན་གཙོ་བོ་དམངས་ཕན་སྲིད་བྱུས་གསར་འཛུགས་དང་ལག་ལེན་དོན་འཁྱོལ་གཏོང་རྩིས་ཡོད་ན། བོད་རྒྱ་ཆེ་མང་ཚོགས་ཀྱི་ཐོག་ལ་མངོན་སུམ་འཛེམ་མེད་ཀྱིས་ལག་བསྟར་བྱ་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ཚོ་གང་མགྱོགས་ཕྱིར་འཐེན་བྱེད་དགོས་པར་མ་ཟད། མི་རིགས་འདྲ་མཉམ་དང་རྒྱལ་དར་དམངས་ཕན་ཡོང་ཕྱིར་མི་སྤྱོད་ལས་འདས་པའི་ལམ་ལུགས་དེ་དག་གང་མགྱོགས་ལེགས་བཅོས་བྱས་ཏེ། བོད་མིའི་མངོན་འདོད་དང་མཐུན་པའི་སྲིད་བྱུས་ལག་བསྟར་བྱེད་དགོས་པ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་འབྲེལ་མོལ་མགྱོགས་ནས་བསྐྱར་མཐུད་བྱེད་དགོས་ཅེས་གསུངས་འདུག་ལོ་ལྟར་འཆར་ཅན་ཕྱི་ཟླ་3་པའི་ཚེས་པ་8་ཉིན་བོད་མིའི་སྒྲིག་འཛུགས་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཞེས་གོ་སྒྲིག་གནང་བཞིན་པ་དང་། མཆོད་འབུལ་སྨོན་ལམ་དེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་དུས་འཁོར་ལྷ་ཁང་དུ། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་ཚོགས་མགོན་དུ་དབུ་བཞུགས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་རྣམ་པ། དེ་བཞིན་རྡ་རམ་ས་ལ་གནས་སྡོད་སེར་སྐྱ་མང་ཚོགས་བཅས་མཉམ་ཞུགས་ཐོག་ནས་མཆོད་འབུལ་སྨོན་ལམ་དེ་ཚོགས་ཡོད་པ་རེད། ཕྱི་ཟླ་3་པའི་ཚེས་པ་8་ཉིན་གཞུང་འབྲེལ་མཆོད་འབུལ་སྨོན་ལམ་འཚོགས་བཞིན་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་ཕྱི་ལོ་1989་ལོར་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ཞི་བདེར་གནས་པའི་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དཀའ་སྡུག་བཟོས་པའི་དུས་ཚིགས་འདི་རྗེས་དྲན་དང་། དུས་མིན་རྐྱེན་ལམ་དུ་བཏང་བའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་སྙིང་སྟོབས་བློས་གཏོང་ལ་བཀའ་དྲིན་གུས་བརྩི་དང་། ད་ལྟ་བོད་ནང་དཀའ་སྡུག་མྱངས་དང་མྱོང་བཞིན་པའི་རང་རིགས་དཔའ་བོ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ་ཡིན་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་འདྲ་མིན་ནས་ཡིན་པའི་ཕྱི་རྒྱལ་མི་རིགས་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་ཕྱི་རྒྱལ་བ་མི་གྲངས་700་ཙམ་བཅར་བ་དང་། དེ་ཚོ་ནི་ཨ་རི་དང་ཡོ་རོབ། ལྷོ་ཤར་དང་དཀྱིལ་ཤར་ཨེ་ཤི་ཡ་སོགས་རྒྱལ་ཁབ་50་ལྷག་ནས་ཕེབས་པ་ཤ་སྟག་རེད་འདུག་ཕྱི་རྒྱལ་མི་རིགས་དེ་དག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་བ་དེ་ནི། མགོན་པོ་གང་ཉིད་མཆོག་དགུང་ནའི་བབ་ཀྱིས་ཨ་རི་དང་ཡོ་རོབ་སོགས་ས་ཐག་རིང་བའི་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་བསྐྱང་རྒྱུར་སྐུ་ངལ་ཡོད་སྟབས། ཕྱི་རྒྱལ་བ་དེ་དག་ལ་བཞུགས་སྒར་རྡ་རམ་ས་ལར་ཟུར་དུ་མཇལ་ཁ་བསྩལ་བ་ཞིག་ཡིན་ཅེས་བཀའ་ཕེབས་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་ཕྱི་རྒྱལ་བ་དེ་དག་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་། བྱམས་བརྩེ་ལག་བསྟར་བྱེད་དགོས་པ། ད་ག་ནང་བཞིན་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ཐོག་ལ། མི་རེ་ངོ་རེས་འགན་འཁུར་ཆེ་ཙམ་བླང་དགོས་པ་སོགས་ཀྱི་བཀའ་སློབ་ལམ་སྟོན་མཛད་འདུག། ད་རིང་གཟའ་པ་སངས་ཉིན་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རིགས་ལམ་བརྒྱུད་ནས་གཞི་རིམ་བར་མའི་ཚན་རིག་སློབ་ཚན་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་ཐབས་ཀྱི་ལག་དེབ་དབུ་འབྱེད་གནང་བ་དང་སྦྲགས། ཤེས་རིག་དང་འབྲེལ་བའི་ལས་འཆར་གལ་ཆེ་ཁག་ངོ་སྤྲོད་གནང་བ་མ་ཟད། བཙན་བྱོལ་བོད་མིའི་གཞི་རིམ་སློབ་གྲྭ་ཁག་གི་ནང་དུ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སྤྲོད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་དང་། ལྷག་པར་དུ་ཚན་རིག་སློབ་ཚན་དེ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་གནང་རྒྱུ་དེ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། ད་རེས་ད་ཅིག་ཚན་རིག་རང་གི་སློབ་ཚན་དེ་རིགས་ལམ་གྱི་ཐོག་ལ་འགྲོ་སྟངས་ག་འདྲས་ཡིན་མིན་དེ་འདྲའི་ཐོག་ལ་ང་ཚོ་ཅིག་ཟབ་སྦྱོང་བྱས་ཕྱིན་སློབ་གྲྭ་ཁག་གི་ནང་ལས་གཞི་ལག་བསྟར་བཏང་ཡ་འདྲ་བོ་ཞིག་རེད། མ་འོངས་པ་ལ་ནི་ཡང་ང་ཚོ་དེའི་སློབ་ཚན་གཞན་པ་ད་དུང་ཨང་རྩིས་དང་རེད་བ། དེ་མིན་པའི་སློབ་ཚན་དེ་འདྲའི་ཐོག་ལ་ང་ཚོ་རིགས་ལམ་གྱི་བརྒྱུད་ནས་ཁྲིད་སྟངས་ག་འདྲས་ཡིན་དེ་འདྲའི་ཐོག་ལ་ང་ཚོ་ལས་འཆར་བང་བསྒྲིགས་ཏེ་ཡོད་རེད། དེ་ང་ཚོ་གལ་ཆེན་པོ་གཅིག་བརྩི་གི་ཡོད། ག་ཚོད་སྐྱབས་མགོན་རིན་པོ་ཆེའི་བཀའ་རེད། འདི་ང་ཚོ་སློབ་གྲྭ་ཁག་གི་སྐུ་མདུན་གྱི་དགོངས་པ་དེ་རྒྱ་ཆེན་པོ་ཞེ་པོ་ཞིག་རེད་བ། དེ་ཡིན་དུས་ཙང་ནས་ཅིག་ང་རང་ཚོ་སློབ་གྲྭའི་ཙམ་མིན་པའི་འཛམ་བུ་གླིང་སྤྱིའི་གི་གང་ལྟར་ཐོག་ལ་ང་ཚོ་ད་ཅིག་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ནས་རིག་པ་གསར་བ་ཞིག་རྙེད་བྱས་ཅིང་དངོས་གནས་འཛམ་བུ་གླིང་སྤྱིའི་གི་ང་ཚོ་བོད་པའི་གི་གང་ལྟར་རིགས་ལམ་བརྒྱུད་སྟངས་འདིའི་ཐོག་ལ་ཅིག་སློབ་གསོ་ལེན་ཐུབ་ཡ་ཞིག་དེ་འདྲའི་ཅིག་གི་དགོངས་པ་ཅིག་ཡོད་བསྡད་པ་རེད་བ། དེ་ཡིན་དུས་ཙང་ནས་ད་འདི་ཚན་རིག་དང་མཐུན་པ་གསར་གཏོད་ཀྱི་རང་བཞིན་ལྡན་པ་མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་སྐུ་མདུན་གྱི་བཀའ་སློབ་སྔ་ཕྱི་ཕེབས་ཡོད་རེད། གང་ལྟར་རིགས་ལམ་གྱི་ཐོག་ལ་དངོས་གནས་ཚན་རིག་པ་འདི་ཚོ་ཡིན་ན་ཡང་དེ་ལ་ཅིག་ཁྲིད་སྟངས་ཀྱི་ཐོག་ལ་ཡིད་དབང་འཕྲོག་ནས་བསྔགས་བརྗོད་གནང་ཡ་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཙང་ནས་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་ཅིག་རིགས་ལམ་གྱི་ཐོག་ལ་གང་ལྟར་ཤུགས་རྒྱབ་བྱས་ནས་གལ་ཆེ་ཤོས་གཅིག་བརྩི་གི་ཡོད། མུ་མཐུད་ཤེས་རིག་དྲུང་ཆེ་མཆོག་གིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་དུ་སློབ་ཕྲུག་གི་གྲངས་འབོར་ཉུང་རུ་འགྲོ་བཞིན་ཡོད་པར་བརྟེན། ད་ལྟ་ཡོད་བཞིན་པའི་སློབ་ཕྲུག་རྣམས་ཀྱི་ཤེས་ཡོན་སྤུས་ཚད་ཡག་རུ་གཏོང་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་གསུངས་འདུག། སློབ་གྲྭ་ཁག་གི་ནང་ལ་ད་ཅིག་བོད་ཁྱིམ་ཡིན་ནའི་རེད། མ་སུ་རི་ཡིན་ནའི་རེད། སམ་བྷོ་ཊ་ཡིན་ནའི་རེད། སྤུ་གུ་གྲངས་ཚད་དེ་ཞེ་པོ་ཞིག་འགྲོ་གི་འདུག། ད་ནི་ང་རང་ཚོ་གི་བྱེད་ཐུབ་ཡ་དེ་ག་རེ་འདུག་ཟེར་ན། སྤུ་གུ་གྲངས་ཚད་ཉུང་ང་འགྲོ་གི་ཡོད་པ་ཡིན་ནའི་རེད་བ། ང་རང་ཚོ་གི་སྤུས་ཚད་ཡར་རྒྱས་གཏང་དགོས་ཡ་ཞིག་རེད་བ། སྤུ་གུ་ཉུང་ཉུང་ཡོད་པ་ན་སློབ་ཁྲིད་ཡག་ག་གནང་ཐུབ་ཀྱི་རེད། སྤུས་ཚད་ཡག་ག་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་དེའི་དགོངས་པ་དེ་བཞེས་བྱས་ནས་ང་ཚོ་སྤུ་གུ་གྲངས་ཀ་ཉུང་ང་འགྲོ་གི་ཡོད་པ་ན་དགེ་རྒན་རྣམ་པ་ཚོ་གིས་ད་རེས་དེ་རྒན་ལགས་མང་པོ་ཕེབས་ཡོད་དུས་ཙང་ནས་དེ་ཐུགས་ལ་ཉར་བསྡད་ན་ཡག་པོ་ཡོད་རེད། ང་ཚོ་ཤེས་རིག་ལས་ཁུངས་ཀྱིས་ད་ཅིག་ག་རེ་ཟེར་དགོས་རེད། ལངས་ཕྱོགས་དུ་མ་བཟུང་ནས་དེ་འདྲ་བཞིན། རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་ཐབས་ཀྱི་ལག་དེབ་རྩོམ་སྒྲིག་གནང་མཁན་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཀྱིས། ལག་དེབ་རྩོམ་སྒྲིག་གི་བརྒྱུད་རིམ་དང་རེ་བ་ག་འདྲ་ཞིག་བཅངས་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་གསལ། དེ་ཤེས་རིག་ལས་ཁུངས་གོ་སྒྲིག་ནས་གཞི་རིམ་དགེ་རྒན་ལྟ་གྲུབ་དགེ་རྒན་འདི་ཚོ་ལ་ཨ་ནི་ཚན་རིག་གི་ཟབ་སྦྱོང་ཅིག་གོ་སྒྲིག་གནང་རེད། དེ་དུས་སྒང་ལ་ཚན་རིག་དགེ་རྒན་25ཙམ་ཡོད་རེད། དེ་ཅིག་དུས་སྒང་ལ་ནི་དེ་དུས་ད་ཚན་རིག་དེ་ཁོ་ཚོས་ཉན་གི་ཉན་གི་ལ་མཉམ་དུ་ད་ཉིན་དཀར་ཉིན་མོ་དེ་ལ་ནི་ཟབ་སྦྱོང་ལ་འགྲོ། དགོང་དག་ཕལ་ཆེར་ཆུ་ཚོད་2་པ་3་པ་བར་དུ་དེ་རིང་ཟབ་སྦྱོང་ལ་ག་རེ་བྱས་ཚང་མ་ཡིག་ཐོག་ལ་ཕབ། འོ་དུས་ཀྱི་ད་ང་རང་ཅིག་རྨང་གཞི་འདྲ་བོ་དེ་ནས་བཟོས་ཡིན། ག་ལེ་ག་ལེ་ད་ཅིག་དེང་དུས་ཀྱི་ལྷག་པར་དུ་ཚན་རིག་དང་རིགས་ལམ་གཉིས་ཟུང་འབྲེལ་བྱས་ནས་ད་ཅིག་དེབ་ཅིག་སློབ་དེབ་ད་ཡོང་གི་མ་རེད་དེ། ལག་དེབ་ཀྱི་བཟོ་འདྲ་བོ་ད་དགེ་རྒན་འདི་ཚོ་ལ་ཅིག་ལྟ་ས་འདྲ་བོ་ཅིག་ཡོང་ན་བསམ་ཡ་དེ་འདྲས་ཅིག་ནས་ནི་ད་མགོ་འདྲ་བོ་དུ་བ་ཅིག་ནས་ཚིག་ཡིན། ཡང་ཐེངས་འདིའི་ཟབ་སྦྱོང་དེ་འཚོགས་དགོས་པའི་དམིགས་ཡུལ་གང་ཡིན་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ཐེངས་ཀྱི་ད་ཟབ་སྦྱོང་དེ་གི་གཙོ་བོ་དམིགས་ཡུལ་ག་རེ་ཆགས་འདུག་ཟེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ང་ཚོ་ད་ལྟ་ནང་ཆོས་ཙམ་མ་ཡིན་པ་ཨ་ནི་གཞི་རིམ་སློབ་གྲྭ་ཁག་གི་སློབ་ཚན་ཚན་རིག་རེད། ཨང་རྩིས་རེད། སྤྱི་ཚོགས་ཚན་རིག་རེད། ད་མང་པོ་ཅིག་རིགས་ལམ་བརྒྱུད་ནས་སློབ་ཁྲིད་བྱེད་ཐུབ་པ་ཡིན་ན་ཕྲུ་གུ་དེ་ཚོས་ཀྱི་སློབ་ཚན་གྱི་ནང་དོན་གསལ་པོ་རྟོགས་ཐུབ་ཡ། འདིའི་ཐོག་ལ་ཞིབ་འཇུག་བྱེད་ཐུབ་ཡ། འདིའི་ཐོག་ལ་རྟོག་དཔྱོད་བྱེད་ཐུབ་ཡ། ཅིག་གོ་བ་གསལ་པོ་ཞིག་ཆགས་ཐུབ་ཡ། ད་མ་འོངས་པ་ཨ་ནི་སུ་དང་མཉམ་དུ་བགྲོ་གླེང་བྱེད་ན་ཡིན་ན་བགྲོ་གླེང་བྱེད་ཐུབ་ཡ་གི་ད་ཐབས་ལམ་བཟང་པོ་ཞིག་ཡོད་པ་ཅིག་འདུག་སེ་ཡོད་རེད། འདི་སོང་ཙང་འདི་ང་ཚོ་སློབ་གྲྭ་ཁག་ནང་ལག་བསྟར་ཐུབ་པ་ཡིན་ན་མ་འོངས་པ་ཨ་ནི་འཛམ་བུ་གླིང་ལ་ཅིག་སློབ་ཁྲིད་ཐབས་ལམ་གསར་བ་ཅིག་ལེགས་སྐྱེས་ཕུལ་ཐུབ་པའི་གི་ཐུགས་རེ་གནང་གི་ཡོད་པ་ནང་བཞིན། ད་ཤེས་རིག་ལས་ཁུངས་ཀྱིས་ད་ལོ་ཤས་སྔོན་ནས་ད་སློབ་གྲྭ་ཁག་ནང་ལ་ད་སློབ་ཚན་མང་པོ་ཅིག་རིགས་ལམ་བརྒྱུད་ནས་ཁྲིད་ཐབས་ཐོག་ལ་སྐུལ་འདེད་དང་ཅིག་ལས་འཆར་མང་པོ་ཞིག་སྤེལ་བསྡད་རེད། སྤེལ་བསྡད་པའི་ནང་ནས་ད་ད་ལན་འདི་འཛིན་རིམ་དྲུག་པ་ནས་འཛིན་རིམ་བརྒྱད་པ་བར་དེ་ད་ལྟ་ཚན་རིག་སློབ་ཚན་ད་གལ་ཆེ་ཆེ་ཆེ་ཆ་ཚང་ཅིག་ཨ་ནི་རིགས་ལམ་བརྒྱུད་ནས་ག་འདྲའི་སློབ་ཁྲིད་གནང་དགོས་ཡོད་མེད་ཀྱི་ལག་དེབ་ཅིག་ཨ་ནི་རྩོམ་སྒྲིག་ད་འགོ་བཙུགས་ཡས་དེ་ཕལ་ཆེར་ང་ཚོ་འདུག་སེ་2013ཙམ་ནས་ང་ཚོ་དེ་འགོ་བཙུགས་ཤག་ཨ་ནི་དེ་འགོ་བཙུགས་ཚར་བའི་རྗེས་ལ་ད་ང་ཚོའི་ད་ལྟ་ཨི་མོ་རི་གཙུག་ལག་ནས་ཐོན་པའི་སེ་རའི་དགེ་བཤེས་རྣམ་པ་རེད། ད་ག་ནང་བཞིན་ང་ཚོའི་ཚན་རིག་རྒན་ལགས་རྣམ་པ་རེད། ད་ག་ནང་བཞིན་ལྟ་གྲུབ་རྒན་ལགས་རྣམ་པ་ཚོ་རེད། མང་པོ་ཅིག་ལ་ཟབ་སྦྱོང་དང་གོ་བསྡུར་དང་ཚོད་ལྟ་དང་བརྒྱུད་ནས་མཐའ་མའི་གཏན་འབེབས་སུ་གནང་ནས་ད་ལྟ་ལག་དེབ་ཞིག་ཏུ་པར་སྐྲུན་གྲུབ་ཡོད་རེད། འདི་ད་རིང་དབུ་འབྱེད་དང་ཨ་ནི་འདི་ཨ་ནི་ད་ལྟ་གྲུབ་རྒན་ལགས་རྣམ་པ་ཚོ་རེད། ད་ག་ནས་ཚན་རིག་རྒན་ལགས་རྣམ་པ་ཚོ་རེད། ཨ་ནི་ལ་ངོ་སྤྲོད་དང་འབྲེལ་ནས་ཨ་ནི་མ་འོངས་པ་སློབ་གྲྭ་ཁག་ནང་ལྟ་གྲུབ་རྒན་ལགས་དང་ཚན་རིག་རྒན་ལགས་ཟུང་འབྲེལ་ཐོག་ནས་མ་འོངས་པ་ཕྲུ་གུ་སློབ་ཁྲིད་གནང་ཡ་ཐུབ་ཐུབ་པའི་གི་ད་རེ་བ་ཅིག་ཞུ་བསྡད་ཀྱི་ཡོད། འདི་ཅིག་ཞུ་ཡ་ཡིན། ཟབ་སྦྱོང་འདི་བཞིན་ཟླ་བ་འདིའི་ཚེས་པ་9་ནས་བཟུང་སྟེ་ཚེས་པ་13་བར་དུ་ཚོགས་གནང་རྒྱུ་དང་། ཟབ་སྦྱོང་ནང་སློབ་གྲྭ་ཁག་11་ནས་ལྟ་གྲུབ་དགེ་རྒན་11་དང་ཚན་རིག་དགེ་རྒན་16་བཅས་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དེང་སྐབས་ཡོ་རོབ་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་ལྟར། བདུན་ཕྲག་འདིའི་ནང་སྦེལ་ཇམ་དུ་འཚམས་གཟིགས་གནང་བཞིན་པ་རེད། གཟའ་ལྷག་པའི་ཉིན་རྒྱལ་ས་སྦྲ་སིལ་ནང་དུ་ཡོ་རོབ་གྲོས་ཚོགས་སུ། Tibet Interest Group ཞེས་ཆབ་སྲིད་ཚོགས་པ་འདྲ་མིན་གྱི་ཡོ་རོབ་གྲོས་ཚོགས་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟླ་རེའི་ཚོགས་འདུར་ལྷན་ཞུགས་གནང་སྟེ། ད་བར་ཡོ་རོབ་མཐུན་ཚོགས་དང་ཡོ་རོབ་གྲོས་ཚོགས། ལྷག་པར་དུ་ཡོ་རོབ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ནས། བོད་མིའི་གནད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་བཞིན་པར་བསྔགས་བརྗོད་གནང་བ་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བོད་དོན་བཅས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་ཀྱིས་རླབས་ཆེན་མཛད་འཕྲིན་བསྐྱངས་བཞིན་པ་ཁག་ངོ་སྤྲོད་གནང་འདུག། ལྷན་ཚོགས་དེའི་ཐོག་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་དང་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས། ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཊོ་ནི་ཁ་ལམ་ལགས། ཡོ་རོབ་གྲོས་ཚོགས་འཐུས་མི་ལྕམ་སྐུ་ནཱ་ཊ་ལི་གྷི་རིས་པེག་ལགས། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རྣམས་ཀྱི་ལས་བྱེད་སོགས་ཕེབས་ཞུགས་གནང་འདུག། ད་ཐེངས་བཀའ་བློན་ཀརྨ་ཡེ་ཤེས་མཆོག་ཡོ་རོབ་ཏུ་ཕེབས་དོན་གཙོ་བོ་ཇི་ལྟར་མགྲོན་འབོད་ཞུས་པ་བཞིན། སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་མདུན་དུ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་མཛད་སྒོར་དབུ་བཞུགས་གནང་རྒྱུ་དང་། ཞར་དུ་སྦེལ་ཇམ་བོད་མི་ཚོར་ཐུག་འཕྲད་གནང་བ་མ་ཟད། བོད་མི་གང་མང་མང་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་གྱི་འབུལ་འབབ་གནང་དགོས་རྒྱུའི་གནད་འགག་ཐོག་ལ་གསུང་བཤད་བཅས་གནང་ཞིང་། ས་གནས་བོད་མིའི་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་དཀའ་ངལ་ཁག་སེལ་གང་ཐུབ་གནང་ཡོད་པ་རེད། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་རྒྱ་གར་བྱང་ཤར་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་ཀོན་རེཌ་ཀེ་སང་ག་མ་མཆོག་ལ་དགའ་བསུའི་འཚམས་འདྲི་གནང་བ་དང་སྦྲགས། སྤྱི་ཁྱབ་བློན་ཆེན་མཆོག་ནས་ལས་འཁུར་གསར་པ་བཞེས་པའི་རིང་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་དང་། ཁོ་པའི་ནང་མིས་བོད་དོན་ཐོག་ལ་ད་བར་རྒྱབ་སྐྱོར་གནང་བ་བཞིན། ཁོང་ནས་ཀྱང་རྒྱབ་སྐྱོར་གནང་རྒྱུའི་རེ་འདུན་ཞུས་འདུག། ཡང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་རྒྱ་གར་བྱང་ཤར་ནཱ་ག་ལེནྜ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བསྐྱར་དུ་བདམས་ཐོན་བྱུང་བའི་སྐུ་ཞབས་ནེ་ཕིའུ་རི་ཡོ་མཆོག་ལ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་འཚམས་འདྲི་གནང་འདུག། འཚམས་འདྲིའི་འཕྲིན་ཡིག་ནང་དུ་ད་ལན་སྐུ་ཞབས་རི་ཡོ་མཆོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་ཐེངས་བཞི་པར་འོས་འདེམས་གནང་བ་དེ། མི་མང་ནས་ཁོང་ལ་ཡིད་ཆེས་བློ་འགེལ་ཤུགས་ཆེ་ཞུ་བཞིན་པ་གསལ་སྟོན་གནང་བ་ཞིག་རེད་ཅེས་འཁོད་འདུག། ཡང་གསར་འགྱུར་གྱི་མཐའ་མར་ལོ་ངོ་19་གོང་ནས་བཟུང་ལོ་ལྟར་དབྱིན་ཡུལ་གྱི་གྲོང་ཁྱེར་ཆེ་གྲས་ནོར་ཨེམ་ཊོན་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་དང་བསྟུན། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་དེ། གཟའ་ཟླ་བའི་ཉིན་ལ་གནང་ཡོད་པ་རེད། ད་ལན་རྒྱ་མི་ཚོང་པ་གཉིས་ཀྱིས་གྲོང་ཁྱེར་དེ་ཡི་འཐུས་མི་ལྷན་ཚོགས་སོགས་ལ་གནོན་ཤུགས་སྤྲད་པ་བརྒྱུད། ལས་འགུལ་དེ་སྤེལ་རྒྱུར་འགོག་རྐྱེན་བཟོ་གང་ཐུབ་བྱས་ཡོད་ཀྱང་། གྲུབ་འབྲས་གང་ཡང་སོན་མེད་པ་མ་ཟད། གཟའ་ཟླ་བའི་ཉིན་ལ་ལས་འགུལ་དངོས་སུ་སྤེལ་སྐབས་གྲོང་ཁྱེར་སྤྱི་ཁྱབ་པ་གཙོ་བོར་གྱུར་པའི་འབྲེལ་ཡོད་མི་སྣ་ཁག་ཅིག་དང་། ས་གནས་མི་མང་140་ཙམ་མཉམ་ཞུགས་ཐོག་ནས་ལོ་འཁོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་དེ་གནང་ཡོད་པ་རེད། ལས་འགུལ་འདི་གོ་སྒྲིག་གནང་མཁན་ནི་ཡུན་རིང་ནས་བོད་དོན་ཐོག་ལ་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ཁེ་རོ་ལའིན་སྐེ་ཊ་གུཌ་ཡིན་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་ཡོད་པའི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།